བཀྲ་ཤིས་བདེ་ལེགས། ནོར་བྷེལ་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་བསྟན་འཛིན་ལགས་ཀྱིས་ཡིན། གོང་ས་མཆོག་གི་སྐུ་ཡི་འཕྲོད་བཞེས་སྐོར་ལ་ཨེམ་ཆི་ཚེ་བརྟན་ལགས་དང་ཨེམ་ཆི་རྟ་མགྲིན་ལགས་ལ་བཅར་འདྲི་ཞུས་པར་ཁོང་རྣམ་པ་གཉིས་ནས་གོང་ས་མཆོག་སྐུ་ཁམས་བདེ་ཐང་ཡིན་ཞེས་གསུངས་སོང་། ལགས་ལགས་སོ། ད་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཁ་ཉིན་ག་རྡ་རམ་ས་ལ་ནས་ཤར་རྒྱག་དེ་གླེ་ལ་ཡ་ཆིབས་བསྒྱུར་གནང་རྗེས་ཨ་ནི་དེ་མཛད་སྒོ་བསྡུས་བསྡུས་ཤིག་གནང་པའི་སྐབས་དེ་ལ། སྐུ་ཐང་རྙེད་པའི་བཟོ་ལྟ་ཞིག་ད་མི་འདུག་གང་ཡིན་ཟེར་ན། གསུང་བཤད་དེ་ཡུན་རིང་པོ་ཞེ་པོ་ཅིག་ནམ་རྒྱུན་ལས་རིང་ང་ཅིག་གནང་སོང་། ད་ག་ནང་བཞིན་ཁ་སང་དང་ཨ་ནི་ད་རེས་བར་དུ་ལས་སྐུ་ཁམས་དེ་བདེ་ཐག་ཆོད་རེད་ཤག་ནམ་རྒྱུན་རྡ་རམ་ས་ལ་སྐུ་ཁམས་ཡོད་ནང་བཞིན་ཞིག་འདུག་སྐུ་ངལ་ག་གེ་མི་འདུག་ད་དུང་ད་མང་པོ་ཅིག་གིས་ས་མཐོ་པོ་ལས་ཧོབ་ཏེ་ཁར་ཕེབས་དུས་ག་ནས་སྐུ་གཟུགས་འཕྲོད་མ་འཕྲོད་དང་ཨ་ནི་ཅིག་དབུགས་ལྡང་མ་ལྡང་དེ་འདྲའི་མང་པོ་ཅིག་སེམས་ཁྲལ་ཡོད་རྒྱུ་རེད་པ། དེ་འདྲའི་ག་གེ་མི་འདུག་ད་ལྟ་བས་སྐུ་ཐང་རྙེད་པའི་བཟོ་ལྟ་ཡང་མི་འདུག་ཐུགས་གྲུང་རེ་རེ་བྱས་རྗེས་ཨ་ནི་སྐུ་ཁམས་བདེ་ཐང་རེད་ཤག་ཚང་མ་ཐུགས་གཡེང་མ་གནང་རོགས་གནང་ཞུ་ཡ་ཅིག་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དྲི་བ་གནང་བ་ནང་བཞིན་བྱས་ནས་གོང་ས་མཆོག་གི་སྐུའི་འཕྲོད་བཞེས་དང་སྐུ་ཁམས་སྐོར་ལ་ཡ་ད་ལྟ་གོང་དུ་ཕྱག་རོགས་ཀྱིས་མར་གསལ་བཤད་གནང་བ་ནང་བཞིན་རེད། ད་ལྟ་ད་ཉི་མ་གཉིས་ལྷག་ཙམ་ཞིག་ཕེབས་ཀྱི་ཡོད་རེད། དེ་ལ་དྭགས་ལ་ཆིབས་བསྒྱུར་གནང་རྗེས་ཨ་ནི་ད་ལྟའི་ཆ་ལ་སྐུ་ཁམས་སྔོན་མ་ནང་བཞིན་བྱས་ནས་དཔེ་མི་སྲིད་སྐུ་ཁམས་གསལ་པོ་དང་བདེ་པོ་དང་ཨ་ནི་ང་ཚོ་ཁ་སང་སྐུ་བཅར་ཞུས་ཡོད་པ་དེ་ནི་ད་ལྟ་བར་དུ་སྐུ་ཁམས་དང་ཚང་མ་ཡག་པོ་ཞེ་དྲག་འདུག་ཨ་ནི་ཚང་མ་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་གོང་ས་མཆོག་དེ་ལ་དྭགས་ལ་ཡ་ཆིབས་བསྒྱུར་གནང་ནས་ནམ་རྒྱུན་ནས་སྐུ་ཁམས་དེ་འཕྲོད་གནང་གི་ཡོད་རེད། དེ་ཡིན་དུས་ག་ནས་ད་ད་ལྟ་ང་ཚོ་དེ་རྡ་རམ་ས་ལ་གི་ཆར་དུས་སྐབས་དེ་འཁེལ་དུས་ག་ནས་ཨ་ནི་དེ་ས་སྐམ་པོ་ཨ་ནི་རླུང་གཙང་མ་ཨ་ནི་བསིལ་པོ་ཡོད་དུས་ག་ནས་འདི་སྐུ་ཁམས་ནི་འཕྲོད་པོ་ཞིག་ཡོད་པ་ཞིག་བཟོ་ལྟ་རེ་འདུག་འོ་དེ་ཞུ་ཡ་ཡིན། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་སྔོན་ཕྱི་ཚེས་12ཉིན་འདི་ག་ལ་དྭགས་རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་དུ་ཞབས་སོར་འཁོད་པ་ཞིག་ཡིན་པ་དང་། ད་ལྟའི་ཆར་མགོན་པོ་གང་ཉིད་མཆོག་ལ་དྭགས་ཕོ་བྲང་དགེ་འཕེལ་གླིང་དུ་སྐུ་ངལ་གསོ་བཞུགས་ཙམ་ལས་དམིགས་བསལ་ཆོས་འབྲེལ་སོགས་ཀྱི་མཛད་འཆར་གསལ་བསྒྲགས་གནང་མེད་ཀྱང་། ཤེས་རྟོགས་བྱུང་བ་གཞིར་བཟུང་བྱས་ན་ཕྱི་ཚེས་19ཉིན་མགོན་པོ་གང་ཉིད་ཟངས་དཀར་ཁུལ་དུ་ཆིབས་བསྒྱུར་གནང་རྒྱུ་དང་། ཁུལ་དེར་ཆོས་འབྲེལ་སོགས་ཀྱི་མཛད་འཆར་བསྐྱངས་ཏེ་ཕྱི་ཚེས་26ཉིན་སླར་ཡང་ལ་དྭགས་རྒྱལ་བའི་ཕོ་བྲང་དུ་ཕྱིར་ཕེབས་ཞབས་སོར་འཁོད་གནང་རྒྱུ་རེད་འདུག།